This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོ་བོད་ཟླ་12པའི་ཚེས་28དང་། ཕྱི་ལོ་2025ལོའི་ཕྱི་ཟླ་2པའི་ཚེས་26རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསན་རྒྱུ་བྱ་རྒྱུ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་སྤྱིའི་བདེ་ཐབས་ཆེད། རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་དུ་གཡག་བཟང་དུ་གྲགས་པའི་དགུ་གཏོར་གར་འཆམ་བསྐྱོན་པ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། རྒྱ་ནག་གཞུང་གིས་བོད་རིགས་ལས་བྱེད་པ་གཉིས་ནས་ཁྲིམས་སྒྲིག་དང་འགལ་བ་གི་ལས་ཀ་ཚབས་ཆེན་བྱས་ལུགས་ཀྱི་སྐྱོན་བཙུགས་ནས། ཡུན་ནན་བདེ་ཆེན་གྱི་ཁུལ་གཙོ་དང་ཁུལ་གཙོ་གཞོན་པ་ཟུར་པ་གཉིས་ཏང་གི་སྒྲིག་ཁོངས་ནས་ཕྱིར་ཕུད་དང་ཞིབ་བཤེར་བྱེད་བཞིན་པ་གི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་ང་ཚོས་ལྷ་འབྲུམ་གླེང་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་ལྷ་འབྲུམ་གྱིས་ཚེ་སྲོག་འཕྲོག་པའི་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཞེས་པའི་ཚན་པ་དང་པོ་དེ་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་སྤྱིའི་བདེ་ཐབས་ཆེད། རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་དུ་གཡག་བཟང་དུ་གྲགས་པའི་དགུ་གཏོར་གར་འཆམ་བསྐྱོན་པ། ཟླ་བ་འདིའི་ཚེས་25ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གི་གྲྭ་ཚང་གི་དགུ་གཏོར་གར་འཆམ་བསྐྱོན་གནང་ཞིང་། གྲྭ་ཚང་གི་གར་འཆམ་དེ་དུས་རབས་14པའི་ནང་བླ་ཆེན་ཆོས་དཔལ་བཟང་པོས་སྲོལ་བཏོད་ཅིང་། སྐབས་དེའི་དམག་བཟློག་གི་ཆེད་གཙོ་བོ་དམིགས་པ་ཡིན་ཡང་། དེང་དུས་བོད་ནང་གནས་སྟངས་ཛ་དྲག་གཉན་འཕྲང་ཅན་གྱི་དུས་སྐབས་འདིར། རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་སྤྱིའི་བདེ་ཐབས་ཆེད་དུ་དམིགས་ཏེ། རྫོང་ཆེན་གྲྭ་ཚང་གི་གཡག་བཟང་དུ་གྲགས་པ་དགུ་གཏོར་དེ་བཞིན་བསྐྱོན་གནང་ཡོད་པ་རེད། དེའི་ཐད་རྫོང་ཆེན་གྲྭ་ཚང་གི་མཁན་རིན་པོ་ཆེ་ཐུབ་བསྟན་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ང་ཚོ་རྫོང་དཀར་ཆོས་སྡེའི་འཆམ་དེ་ཡང་བླ་ཆེན་ཆོས་དཔལ་བཟང་པོས་དང་པོ་འཆམ་བཙུགས་ཡས་དེ་གཙོ་བོ་བསྒྲུབས་ཏེ། ད་ང་ཚོའི་རྫོང་དཀར་ཆོས་སྡེ་ཆགས་ས་དེ་བོད་ད་གང་ལྟར་མཐའ་མཚམས་ལ་ཆགས་བསྡད་ཀྱི་ཡོད་རེད། དེ་ནས་གཙོ་བོ་སྐབས་དེ་དུས་སྒང་ལ་ཡ་དམིགས་ཡུལ་བསྒྲུབས་ཏེ། ད་མཐའ་གི་མཐའ་དམག་དང་དེ་འདྲའི་གདོང་ཡས་དོན་དག་ལ་ཡ་འཆམ་བཙུགས་བཞག་ཀྱི་ཡོད་རེད། ད་ད་ལྟ་ང་ཚོ་དེ་བཙན་བྱོལ་ལ་སླེབས་ནས་ད་1970དོན་གྲངས་ནང་ནས་བྱས་ནས་ང་ཚོ་འཆམ་དེ་ཡང་སླར་གསོ་བྱས་བྱས་ནས་འཆམ་ད་ལྟ་བར་དུ་འཆམ་རྒྱབ་བསྡད་ཀྱི་ཡོད་རེད། རྫོང་ཆེན་གྲྭ་ཚང་གི་དགུ་གཏོར་གར་འཆམ་འདིའི་ནང་བླ་ཆེན་ཆོས་དཔལ་བཟང་པོ་ཡི་དམ་རྡོ་རྗེ་འཇིགས་བྱེད་གཡག་གི་གཟུགས་རྣམ་ལ་བྱུང་བའི་ཡི་དམ་གཡག་གི་གཟུགས་ཅན་དེ་དང་། བོད་སྤྱིའི་སྲུང་མ་དཔལ་ལྡན་ལྷ་མོ་དང་དམ་ཅན་ཆོས་རྒྱལ་མོ་འཁོར་དང་བཅས། རྫོང་ཆེན་གྲྭ་ཚང་གི་སྲུང་མ་གཙོ་བོ་མགོན་པོ་དྲག་ཤུལ་གྱིས་མཚོན་པ་འཆམ་སྣ་བཅུ་གྲངས་ཤིག་སྐྱོན་གྱི་ཡོད་པ་དང་། འཆམ་པ་རྣམ་པས་སྒྲུབ་བཞག་སྔོན་དུ་སོང་བའི་སྒོ་ནས་གར་འཆམ་སྐྱོན་གྱི་ཡོང་དུས། འཆམ་མཇལ་མཁན་ཚོ་ལ་རྐྱེན་ངན་བར་ཆད་ཟློག་པའི་དགེ་མཚན་ཡོད་པ་མཁན་རིན་པོ་ཆེ་མཆོག་གིས་མུ་མཐུད་དུ་གསུངས་བྱུང་། ང་ཚོའི་འདི་ད་ཐུན་མོང་མིན་པ་ག་རེ་ཆགས་ཀྱི་ཡོད་ཟེར་ན། སྒྲུབ་བཞག་སྔོན་དུ་གྲུབ་པའི་ཐོག་ནས་ནི་འཆམ་མཇལ་མཁན་ཚང་མ་ལོ་ཡི་དམ་གྱི་ལྷར་གསལ་ནས་རོ། ང་རྒྱལ་ལ་གསལ་སྣང་ལྡན་པའི་ཐོག་ནས་ནི་འཆམ་དེ་རྒྱབ་ཀྱི་ཡོད་ཙང་། ད་འཆམ་གཟིགས་མཁན་ཚོ་ངོས་ནས་འདུག་ཟེར་ནས་ད་ཅིག་གི་དེ་འདྲ་བྱས་ནས་མཇལ་ཁ་ཞུས་པ་ཡིན་ན། ནི་མཇལ་ཁ་ཞུ་མཁན་ཚོ་ཁོ་རང་ཚོ་གི་ཚེ་འདི་གི་ད་ང་ཚོ་དཀའ་ངལ་མང་པོ་ཡོད་རེད་བ། ལུས་ཀྱི་ནད་དང་སེམས་ཀྱི་དཀའ་ངལ་དང་ལ་སོགས་པ་ནི། དེ་རིང་གྲྭ་ཚང་གཡག་བཟང་དང་དཔལ་ལྡན་ལྷ་མོས་མཚོན་པའི་འཆམ་སྣ་གཙོ་བོ་ཁག་སྐྱོན་པའི་སྐབས་ལ། སྐུ་མགྲོན་དང་མི་མང་ལ་མཇལ་དར་སྒྲོན་ཞིང་ཐུགས་སྨོན་གནང་ཡོད་པ་རེད་ལ། དེ་རིང་རྫོང་དཀར་ཆོས་སྡེ་གཡག་བཟང་དུ་གྲགས་པའི་དགུ་གཏོར་གར་འཆམ་མཇལ་ཁ་བཅར་མཁན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཕྱོགས་བཞུགས་བོད་མིའི་སྤྱི་འཐུས་ལས་ཟུར་དང་། སྦང་ལོར་ལྷོ་སྤྱི། ས་གནས་ཀྱི་ལས་སྣེ་གཙོས་པའི་རབ་རྒྱས་གླིང་གཞིས་ཁོངས་ཀྱི་བོད་མི་རྒན་གཞོན་བར་གསུམ་དང་། ཕྱོགས་མཐའ་ནས་བོད་མི་མི་ཉུང་བ་ཞིག་གར་འཆམ་མཇལ་ཁར་བཅར་ཡོད་པ་རེད། རབ་རྒྱས་གླིང་གཞིས་ཁོངས་ཀྱི་བོད་མི་བགྲེས་སོང་བརྩོན་འགྲུས་རབ་རྒྱས་ལགས་ཀྱིས་གསུངས་ན། འདིར་བཅར་ཡས་དང་ལོ་རྟག་པར་ད་ས་གནས་ནང་ཡོད་ན་ལོ་རྟག་པར་བཅར་མྱོང་། དེ་ག་རང་ལ་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་འདི་ན་ཨ་ནི་སྐད་བཏང་གནང་འདུག་དེ་བཅར་གྱི་ཡོད། ཨ་ནི་བཅར་ཡས་དོན་དག་དེ་ང་ཚོ་དེ་ག་རེ་ཟེར་བ་ད་ང་རང་ཚོ་སོ་སོའི་བོད་ཀྱི་ཨ་ནི་ཆོས་ལུགས་ཐོག་བརྩིས་པས་ན་ད་ཆོས་དང་གཅིག་མང་པོ་གནང་ཡོད་རེད་བ། འོ་དེ་འཆམ་རྒྱག་དེ་ལོ་གཅིག་གི་ནང་ལ་ཨ་ནི་རྐྱེན་བར་ཆད་ཟློག་པ་ཐམས་ཅད་མ་ཡོང་པ། འོ་ད་དེ་འདྲ་གི་འཆམ་རྒྱག་ནས། ཁོང་ད་བར་ས་གནས་སུ་ཡོད་པའི་གར་འཆམ་དེ་ཆད་མྱོང་མེད་པར་མཇལ་ཞིང་། དེའི་རྒྱུ་མཚན་གཙོ་བོ་ནི་རྐྱེན་བར་ཆད་ཐམས་ཅད་ཟློག་པའི་ཆེད་དུ་མཇལ་ཁ་བཅར་གི་ཡོད་ཟེར། ཉིན་དེའི་ཕྱི་དྲོ་རྫོང་ཆེན་གྲྭ་ཚང་གི་དགུ་གཏོར་གར་འཆམ་གྲུབ་མཚམས་སུ་གླིང་གྲྭ་མཆོག་དང་འབྲེལ་བའི་སྒོ་ནས་དགུ་གཏོར་གྱི་གཏོར་ཟོར་འཕེན་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ནས་ཐའེ་ཝན་དུ་བོད་དོན་ཞུ་གཏུག་གནང་འདུག་ཟླ་བ་འདིའི་ཚེས་21་རེས་གཟའ་པ་སངས་ཉིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས། ཐའེ་ཝན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་བོད་དོན་ཞུ་གཏུག་གི་ཚོགས་འདུ་ཞིག་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེ་ནི་ཐའེ་ཝན་ནང་གི་གཞོན་སྐྱེས་རྣམས་ནས་འགྲོ་བ་མིའི་ཐོབ་ཐང་དང་རང་དབང་སོགས་ཀྱི་ཐད་དོ་སྣང་དང་བོད་དོན་གོ་རྟོགས་ཆེར་སྤེལ་དམིགས་པ་ཞིག་ཡིན་ཞིང་། ལྷག་པར་དུ་བོད་དོན་དང་འབྲེལ་བའི་གནད་དོན་གལ་ཆེན་གསུམ་སྟེ། བོད་ནང་ཆོས་དད་རང་དབང་དང་བཅའ་སྡོད་སློབ་གྲྭ། བོད་ནང་གི་ཁོར་ཡུག་བཅས་ཀྱི་སྐོར་གྲོས་མོལ་བྱུང་ཡོད་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། ཅིག་རྒྱལ་སྤྱི་ལ་ཡིན་ན་རེད། ཐའེ་ཝན་ནང་ལོགས་ལ་གོ་རྟོགས་སྤེལ་ཡིན་ན་རེད། ཡང་ཐའེ་ཝན་ནང་ལོགས་ལ་ང་རང་ཚོ་གི་ད་བོད་པ་དང་དེ་འདྲའི་ཅིག་ཆོས་ཚོགས་ཁག་དང་དེ་འདྲའི་མང་པོ་ཅིག་ཡོད་དུས་ཁོ་རང་ཚོ་ལ་ཡང་ཅིག་རྒྱབ་སྐྱོར་གནང་ཡ་དང་དེ་འདྲའི་གི་ཐོག་ནས་ད་ང་ཚོ་གི་གྲོས་བསྡུར་བྱས། ད་གནད་འགག་གྲོས་བསྡུར་གཙོ་བོ་གསུམ་དེ་ད་གཅིག་དེ་ད་ང་ཚོ་བོད་ནང་གི་ད་ལྟ་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་བཅའ་སྡོད་སློབ་གྲྭ་གི་དེའི་ནང་ནས་ཨ་ནི་ག་ལབ་དགོས་རེད། ད་སློབ་ཕྲུག་ཚོ་ཡིན་ན་རེད། ཕ་མ་ཚོ་ཡིན་ན་རེད། དེའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ལ་ག་ཚོད་ཅིག་གནོད་ཀྱི་ཡོད་མེད་དང་དེ་འདྲའི་གི་ཐོག་ནས་ཤེས་ཡོན་དང་དེ་འདྲའི་གི་ཐོག་ནས་ཅིག་ང་ཚོ་གི་འགྲེལ་བརྗོད་གནང་ཡ་འདི་དང་འདི་དང་མཉམ། བློ་བཟང་ལགས་ཀྱིས་མུ་མཐུད་དུ་འགྲེལ་བརྗོད་གནང་དོན་ལ། བོད་དང་ཐའེ་ཝན་གྱི་གནས་སྟངས་ནི་གཅིག་སྟེ། གཉིས་ཀ་རྒྱ་ནག་གཞུང་གི་བཙན་འོག་ཏུ་དཀའ་སྡུག་མྱོང་བཞིན་པ་དང་། ཐའེ་ཝན་ནང་བོད་དོན་གོ་རྟོགས་ཀྱི་ལས་འགུལ་མང་དག་ཞིག་སྤེལ་རྒྱུ་ནི་གནད་འགག་ཅིག་ཆགས་ཡོད་པ་དང་། དེ་སྔོན་ཐའེ་ཝན་ནང་བོད་དོན་དང་འབྲེལ་བའི་ཚོགས་འདུ་ཁ་ཤས་འཚོགས་མྱོང་ཡོད་ལ། ཐའེ་ཝན་ནང་འགྲོ་བ་མིའི་ཐོབ་ཐང་དང་བོད་དོན་དང་འབྲེལ་བའི་ལས་འགུལ་སོགས་ཤུགས་ཆེར་སྤེལ་བ་བརྒྱུད། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པས། ཐེངས་འདིའི་ལྷན་ཚོགས་སུ་ཡང་ཁོང་རྣམས་ནས་བོད་དོན་ལ་རྒྱབ་སྐྱོར་གང་ལེགས་གནང་ཡོད་པ་འགྲེལ་བརྗོད་གནང་གི་འདུག་དེར་མ་ཟད། ཁོང་ནས་བོད་མི་རྣམས་ནས་ཐའེ་ཝན་དང་མཉམ་འབྲེལ་གྱིས་ལས་འགུལ་སྤེལ་རྒྱུ་སོགས་གལ་ཆེན་ཡིན་པ་གསུངས་བྱུང་། གཞན་ཡང་ཐེངས་འདིའི་ཚོགས་འདུའི་སྐབས་སུ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་བཀྲ་ཤིས་ལགས། ཐའེ་ཝན་དུ་གནས་བཞུགས་དགེ་བཤེས་བསྟན་འཛིན་ལགས་བཅས་ནས་བོད་དོན་དང་འབྲེལ་བའི་སྐོར་གཏམ་བཤད་གནང་ཡོད་པ་རེད། ཐའེ་ཝན་གཞོན་སྐྱེས་ནས་བོད་དོན་ཐོག་གྲོས་བསྡུར་དང་མ་འོངས་མཉམ་རུབ་ཀྱི་ལས་འགུལ་སྤེལ་ཕྱོགས་ཐད་ལ་གྲོས་བསྡུར་ལྷུག་པོ་བྱུང་ཡོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་གིས་བོད་རིགས་ལས་བྱེད་གཉིས་ནས་ཁྲིམས་སྒྲིག་དང་འགལ་བའི་ལས་ཀ་ཚབས་ཆེན་བྱས་ཚུལ་གྱི་སྐྱོན་བཙུགས་ཏེ། ཡུན་ནན་བདེ་ཆེན་གྱི་ཁུལ་གཙོ་དང་ཁུལ་གཙོ་གཞོན་པ་ཟུར་པ་གཉིས་ཏང་གི་སྒྲིག་ཁོངས་ནས་ཕྱིར་འཕུད་དང་ཞིབ་བཤེར་བྱེད་བཞིན་པའི་ཐད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་གི་ནང་སྤྱི་ཟླ་2་པ་གི་ཚེས་པ་23་གི་ཉི་མ་ཕྱིར་བསྒྲགས་བྱས་པ་གཞིར་བཟུང་ན། རྒྱ་ནག་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་དེ་སྔ་གི་ཁུལ་གཙོ་ཆི་ཅན་ཤིན་དང་། ཁུལ་གཙོ་གཞོན་པ་བྱང་ཆུབ་ཟེར་བ་གཉིས། ཡུན་ནན་ཞིང་ཆེན་གྱི་ཆེས་མཐོའི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་ཞིབ་བཤེར་བརྒྱུད། བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་གཙོ་ཟུར་པ་ཆི་ཅན་ཤིན་ཟེར་བ་ནས། ཁོ་རང་གི་རྩ་དོན་འདི་བསམ་བློ་དམིགས་ཡུལ་གྱིས་དོར་ནས་ཏང་ལ་བློ་མི་དཀར་བ་དང་ལྷག་བསམ་རྣམ་དག་མིན་པར། སྒྲིག་ཁྲིམས་དང་འགལ་ཚབས་ཆེན་པོ་གི་སྒོ་ནས་ལྐོག་རྔན་བླངས་པ་དང་གོ་གནས་བེད་སྤྱོད་ཀྱིས་རང་གི་ཁེ་ཕན་བསྒྲུབས་པ། ཁྲིམས་འགལ་གྱི་ལམ་ནས་ས་ཆ་རྒྱ་ཆེ་རང་གི་མིང་ཐོག་ཏུ་བླངས་པ་གི་དོགས་ཡོད་ཉེས་འཛུགས་བྱས་པ་དང་མཚུངས། ཁོ་རང་རྒྱ་ནག་དམར་ཤོག་ཚོགས་པའམ་གུང་ཁྲན་ཏང་གི་སྒྲིག་ཁོངས་ནས་ཕྱིར་ཕུད་ཟིན་པ་དང་། ལྐོག་རྔན་གྱི་དོགས་གཞི་ཡོད་པ་གི་རྒྱུ་ཅ་ལག་ཐམས་ཅད་གཞུང་བཞེས་ཀྱིས། ཞིབ་བཤེར་ཟིན་འཕྲལ་ཁྲིམས་སྒྲིག་ལྟར་ཐག་གཅོད་བྱ་ངེས་ཡིན་པ་ཕྱིར་བསྒྲགས་བྱས་འདུག་ཅིང་། ཕྱོགས་མཚུངས་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་རྒྱུན་ལས་འཐུས་མི་ཟུར་པ་དང་རང་སྐྱོང་ཁུལ་གྱི་ཁུལ་གཙོ་གཞོན་པ་ཟུར་པ་བྱང་ཆུབ་ཟེར་བ་ནས་ཀྱང་། ཁྲིམས་འགལ་གྱི་སྒོ་ནས་རྒྱུ་རྔན་བླངས་པ་དང་གོ་གནས་བེད་སྤྱོད་ཀྱིས་རང་གི་གྲོགས་པོ་ཉེ་འབྲེལ་ཚོ་གི་ཚོང་གི་ཁེ་ཕན་བསྒྲུབས་པ། དཔོན་ས་བེད་སྤྱོད་ཀྱིས་རང་གི་གྲོགས་པོ་དང་ཉེ་འབྲེལ་གྱི་འདོད་དོན་སྒྲུབ་མིན་སོགས་ཀྱི་སྐོར། རྩ་འཛུགས་ཀྱིས་དྲི་བ་བྱས་པར་ལན་འདེབས་དྲང་པོ་མ་གནང་བ་གི་སྐྱོན་འཛུགས་དང་འབྲེལ། རྒྱལ་ཁབ་ཀྱི་སྲིད་ཇུས་དང་བསྟུན་པ་གི་ཐེབས་རྩ་གི་མ་དངུལ་འདྲ་མིན་ཉེ་འབྲེལ་ཚོ་ལ་ཐོབ་བཅུག་པ་དང་། ལས་འཆར་མ་དངུལ་གྱི་ཁ་ཕྱོགས་བསྒྱུར་བ། ཁྲིམས་འགལ་གྱིས་ས་ཆ་རྒྱ་ཆེན་པོ་བླངས་པ་སོགས་ཀྱི་ཉེས་འཛུགས་བྱས་ནས། སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་ཡུན་ནན་ཞིང་ཆེན་གྱི་དམར་ཤོག་ཚོགས་པ་གི་རྒྱུན་ལས་ལ་སྙན་ཐོ་སྤྲད་ཡོད་པས། བྱང་ཆུབ་ཟེར་བ་དམར་ཤོག་ཚོགས་པ་གི་སྒྲིག་ཁོངས་ནས་ཕུད་རྒྱུ་ཐག་གཅོད་དང་། ལྐོག་རྔན་བླངས་པར་དོགས་ཡོད་ཀྱི་རྒྱུ་ཅ་ལག་གཞུང་གིས་ལེན་རྒྱུ། ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བ་གི་དོགས་གཞི་གི་ཐོག་ཞིབ་བཤེར་གྱིས། ཁྲིམས་ལྟར་ཐག་གཅོད་བྱེད་རྒྱུ་ཡིན་པ་རྒྱ་ནག་དབུས་གཞུང་གི་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གིས་བཏོན་ཡོད་པ་རེད། ཉེ་ལམ་ནས་ཡུན་ནན་ཞིང་ཆེན་གྱི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་རྒྱལ་ཐང་རྫོང་ནས་སྐྱེས་པ་དང་། བོད་རང་སྐྱོང་ལྗོངས་ཀྱི་གཙོ་འཛིན་ལས་འགན་འཁུར་མྱོང་བ་ཆེ་དགྲ་ལྷ་ལགས་ལའང་ཁྲིམས་འགལ་དང་སྒྲིག་འགལ་ཚབས་ཆེན་བྱས་པ་གི་ཉེས་འཛུགས་ཀྱིས་མཚོན། རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་དང་ཆབ་སྲིད་བརྟན་ལྷིང་སོགས་ལ་ཁ་གཡར་ཏེ། ཉེ་བའི་ལོ་ཤས་ནས་བོད་རིགས་འགོ་ཁྲིད་མང་བོ་ཟིག་གནས་དབྱུང་དང་བཙོན་འཇུག་གི་གནས་ཚུལ་རྒྱུན་མཐུད་དུ་འབྱུང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་པི་ཨ་ཡིས་ཐའེ་ཝན་ལ་རྒྱལ་སྲུང་རོགས་དངུལ་ཨ་སྒོར་དུང་ཕྱུར་9་ཙམ་ཆག་ཡང་དུ་གཏོང་འཆར་ཡོད་པ་ལྟར། ཨ་རིའི་གཞུང་གིས་བོད་དོན་ཐད་འདས་པའི་ལོ་མང་རིང་རོགས་དངུལ་གནང་བ་བཞིན་མུ་མཐུད་ནས་གནང་རྒྱུར་འབད་བརྩོན་གནང་བཞིན་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་འགྲེལ་བརྗོད་གནང་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་བཅར་འདྲི་དང་གནས་ཚུལ་ཕྱོགས་བསྒྲིགས་ཞུས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ད་གོང་ནས་ངོ་སྤྲོད་བྱས་པ་བཞིན། དེ་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་མར་ཁོ་རུ་པི་ཨོ་ཡིས་ཐེ་ཝན་དང་ཧྥི་ལི་པིན་གྱི་བདེ་འཇགས་རོགས་དངུལ་ཨ་སྒོར་ཐེར་འབུམ་1་ལྷག་བཀག་སྡོམ་ནས་སྒྲོལ་འཆར་ཡོད་པ་དང་། དེ་ནི་རྒྱ་ནག་ལ་མངོན་གསལ་དོད་པོས་བཏོན་པའི་ཟིལ་ཤུགས་འབའ་ཞིག་ཡིན་པ་ཨ་རིའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་འདུག། དཔོན་རིགས་དེས་བཤད་པ་ལྟར་ན། བཀག་རྒྱ་གློད་ནས་ཆག་ཡང་དུ་བཏང་བའི་རོགས་དངུལ་ཁྲོད། རྒྱལ་སྲུང་བདེ་འཇགས་ཀྱི་ཆེད་དུ་ཐེ་ཝན་ལ་ཨ་སྒོར་དུང་ཕྱུར་9་ཙམ་དང་། ཧྥི་ལི་པིན་ལ་དུང་ཕྱུར་3་ལྷག་ཡོད་པ་འགྲེལ་བརྗོད་གནང་འདུག། ད་ལོའི་ཕྱི་ཟླ་དང་པོའི་ཚེས་24་ཉིན། ཨ་རིའི་ཕྱི་སྲིད་དྲུང་ཆེ་རུ་པི་ཨོ་ཡིས་ཨ་རིའི་ཕྱིའི་རྒྱལ་ཁབ་དང་ཚོགས་པ་སྒྲིག་འཛུགས་ལ་གནང་བཞིན་པའི་རོགས་དངུལ་གནས་སྐབས་རིང་མཚམས་བཞག་ནས། འབྲེལ་ཡོད་སྡེ་ཚན་ལ་དག་ཐེར་བྱས་དང་བྱེད་བཞིན་པ་ལྟར། ཟླ་བ་གསུམ་ལ་འཕྲལ་སེལ་བཀག་སྡོམ་བྱས་པའི་ཕྱིའི་རོགས་དངུལ་ཁྲོད། ཨ་རིས་བོད་དོན་ལ་གནང་བཞིན་པའི་རོགས་དངུལ་ཡང་ཐེ་ཡོད་པ་རེད། ཨ་རིའི་ཕྱིའི་རོགས་དངུལ་འཕྲལ་སེལ་རིང་བཀག་སྡོམ་བྱས་ནས་ཟླ་གཅིག་ལྷག་ཕྱིན་པའི་སྐབས་འདིར། བོད་དོན་ལ་གནང་བཞིན་པའི་རོགས་དངུལ་གྱི་གནས་སྟངས་ག་འདྲ་ཆགས་ཡོད་པའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་སུ་རྒྱུས་ལོན་བྱས་ཏེ། ཁོང་གིས་ད་ལྟའི་ཆར་ཨ་རི་གཞུང་གིས་གལ་ཆེན་དོན་ཆེན་དུ་བརྩི་བའི་རྒྱལ་སྲུང་དང་བདེ་འཇགས་ལ་གཞིགས་པའི་བཀག་རྒྱ་ཁག་ཅིག་གློད་བཞིན་ཡོད་ས་རེད། ང་ཚོའི་ངོས་ནས་ཨ་རིས་བོད་དོན་ལ་གནང་བཞིན་པའི་རོགས་དངུལ་དེ་མུ་མཐུད་ནས་གནས་ཐབས་སུ་འབད་བརྩོན་གནང་བཞིན་ཡོད་ཚུལ་འགྲེལ་བརྗོད་གནང་སོང་། ཨ་རི་གི་ད་ལྟ་རོགས་དངུལ་USAID་རེད། ད་ག་ནང་བཞིན་ཨ་ནི་ད་ལྟ་བོད་པའི་ཐོག་ལ་ཡང་ཨ་རི་གཞུང་གི་རོགས་དངུལ་དེ་གའི་ཆ་ཚང་ཨ་ནི་ང་ཚོའི་ངོས་ཕྱོགས་ནས་ད་ལྟའི་ཆ་ལ་ཡང་ད་ཅིག་གནས་ཐུབ་ཡས་དང་མུ་མཐུད་ནས་དེ་ལ་ཡང་འགྱུར་བ་མེད་པའི་ཐོག་ནས་གནས་ཐུབ་ཡས་སྒང་ལ་ང་ཚོས་འབད་བརྩོན་ཞུ་ནས་ཞུ་བཞིན་པ་རེད། ད་ལྟའི་གི་ཕྱི་སྲིད་ལས་ཁུངས་ངོས་ཕྱོགས་ནས་ད་ག་ཞུ་དགོས་རེད། གློད་གྲོལ་གཏོང་ཡ་དེ་གའི་མང་པོ་ཅིག་ཆེ་ས་ནས་ད་ཅིག་བདེ་འཇགས་དང་ཨ་ནི་ཐའེ་ཝན་དང་ཧྥི་ལི་པིན་སི་གི་དེ་གའི་བདེ་འཇགས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས། ཕྱི་སྲིད་ལས་ཁུངས་ནས་གློད་གྲོལ་གཏོང་གི་ཡོད་པ་ཅིག་ཆགས་བསྡད་ཡོད་ས་རེད། དེ་བཞིན་དུ་སྐུ་ངོ་དོན་གཅོད་མཆོག་གིས། ང་ཚོའི་བོད་དོན་དེ་བདེ་འཇགས་དང་འབྲེལ་བ་ཆགས་ཡོད་པ་གང་ཞིག་ལ། བཙན་བྱོལ་ཁྲོད་ཀྱི་བོད་མི་ཚོའི་བདེ་སྡུག་དང་ཡང་འབྲེལ་བ་ཡོད་ལ། དེ་མིན་རྒྱ་ནག་དམར་ཤོག་གཞུང་གི་དྲག་གནོན་ལ་ངོ་རྒོལ་དང་གདོང་ལེན་བྱེད་མཁན་ཞིག་ཆགས་ཡོད་དུས། ལོ་མང་བོའི་རིང་ཨ་རིའི་གྲོས་ཚོགས་ཐུན་མོང་གི་རྒྱབ་སྐྱོར་ཡོད་པ་ཞིག་ཡིན་ཞེས་གསུངས་སོང་། ད་ང་ཚོའི་རྩིས་གཞི་དེ་བདེ་འཇགས་དང་འབྲེལ་བ་ཡོད་པ་གང་ཞིག་ཅིག་ལ་ཡ་ད་མང་ཆེ་ཨ་ནི་ང་རང་ཚོ་བཙན་བྱོལ་ནང་ཡོད་བཞག་པའི་བོད་མི་ཚོ་གི་ཅིག་གི་སྤྱི་ཡོངས་ནས་བདེ་སྡུག་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་ད་རྒྱ་ནག་གི་ད་ལྟའི་གི་དམར་ཤོག་ཚོགས་པའི་ཨ་ནི་བཙན་གནོན་རེད། ཨ་ནི་དེ་གི་གནོན་ཤུགས་ལ་ཡ་གདོང་ལེན་བྱེད་མཁན་ཅིག་བོད་པ་ཚོ་ཆགས་བསྡད་ཡོད་པ་གང་ཞིག་ལ་ཨ་ནི་ཅིག་ང་ཚོའི་གི་ད་ལྟ་བར་དུ་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ནས་ང་ཚོའི་ངོས་ཕྱོགས་ནས་ད་ཨ་རི་གཞུང་གིས་ད་ལྟ་བར་དུ་རོགས་རམ་གནང་བསྡད་པ་དེ་གས་ད་ལོ་མང་པོ་ཅིག་ནས་གྲོས་ཚོགས་ཀྱི་ཐུན་མོང་ཐོག་ནས་རྒྱབ་སྐྱོར་གནང་གི་ཡིན་པ་ཡོད་པ་ཅིག་དེ་ད་ལྟ་མུ་མཐུད་གནས་དགོས་དང་། ད་ལྟའི་བོད་པའི་གི་ད་ཅིག་རིག་གཞུང་སྲུང་སྐྱོབ་རེད། དེ་ག་ནང་བཞིན་སྐད་ཡིག་རེད། དཔལ་འབྱོར་རེད། བདེ་དོན་རེད། མང་ཆེ་ལ་ཡ་ཨ་རི་གཞུང་གིས་རོགས་དངུལ་གནང་བསྡད་ཀྱི་ཡོད་པ་དེ་གས་མུ་མཐུད་ནས་གནས་ང་ལ་ང་ཚོ་འབད་བརྩོན་བྱས་དང་བྱེད་བཞིན་པ་རེད་དེ། ཡང་ཕྱི་སྲིད་ལས་ཁུངས་རེད། ད་ལྟའི་གི་སྲིད་གཞུང་ངོས་ཕྱོགས་ནས་ཨ་ནི་གལ་ཆེ་དོན་ཆེན་བརྩི་ཡས་ཀྱི་གནད་འགག་དེ་གའི་ཚང་མ་ཅིག་ཐད་ཀར་བདེ་འཇགས་དང་འབྲེལ་བ་ཡོད་རྒྱུ་དེ་གའི་གློད་གྲོལ་ཐོབ་ཡས་དེ་སྒང་ལ་གནས་སྟངས་དེ་ཆགས་བསྡད་འདུག་ད་ང་ཚོས་ད་ལྟ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་ཅིག་ད་ལྟའི་ཆ་ལ་ཡ་གྲོས་ཚོགས་ཀྱི་འཐུས་མི་བརྒྱུད་ནས་རེད། ད་ག་ནང་བཞིན་ཕྱི་སྲིད་ལས་ཁུངས་ཐད་ཀར་འབྲེལ་བ་བྱས་བྱས་དེའི་སྒང་ལ་ཡ་གང་མགྱོགས་བཟང་ཕྱོགས་ཀྱི་ཨ་ནི་ཅིག་ཐག་གཅོད་བྱུང་ཡ་ལ་རེ་བ་དང་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན་ཅེས་བཅས་ཞུ་འདོད་བྱུང་སོང་། ཨ་རི་གཞུང་གསར་པས་མུ་མཐུད་ནས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་ཁུལ་དང་མཉམ་ལས་གནང་རྒྱུ་དང་། ཐེ་ཝན་དང་ཧྥི་ལི་པིན་གཉིས་ལ་རྒྱ་ནག་གིས་བསྟུད་མར་སུན་གཙེར་དང་འཇིགས་སྐུལ་བྱེད་བཞིན་པ་ལྟར། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་རུ་པི་ཨོ་ཡིས་ཉེ་ལམ་རང་དབང་གསར་འགོད་པ་ཁ་ཐི་རིན་གྱི་བཅར་འདྲིར་སྐབས། ང་ཚོ་རྒྱ་ནག་གིས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོ་ལ་དབང་བསྒྱུར་བའི་འཇིག་རྟེན་ཞིག་ཏུ་འཚོ་གནས་བྱེད་མི་སྲིད། ས་ཁུལ་དེ་དག་ཏུ་ཚོང་ལས་འབྲེལ་བ་འཛུགས་རྒྱུར་ང་ཚོས་འགོག་ངེས་ཡིན། རྒྱུ་མཚན་ནི། རྒྱ་ནག་གིས་རྒྱལ་ཁབ་གཞན་མ་རྩ་རུ་བཟུང་ནས་རྒྱ་ནག་གི་ཁོངས་གཏོགས་རྒྱལ་ཁབ་ཏུ་བསྒྱུར་ཐབས་བྱེད་བཞིན་ཡོད། ང་ཚོ་ཨ་མེ་རི་ཀའང་ཞི་བདེ་རྒྱ་མཚོ་དང་འབྲེལ་ཆགས་རྒྱལ་ཁབ་ཡིན། ང་ཚོས་ས་ཁུལ་དེ་དག་ཏུ་གཅིག་གྱུར་གྱི་འབྲེལ་བ་རྒྱུན་འཁྱོངས་བྱ་རྒྱུ་ཡིན། དེ་ནི་ང་ཚོའི་མ་མཐའི་ཚད་ཐིག་ཡིན་ཞེས་ནན་གྱིས་གསུངས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་གསར་འགྱུར་བཤད་རྒྱུ། ཤར་ཏུར་ཀི་སི་ཐན་གྱི་ཨ་ཁུ་སི་སློབ་གྲྭའི་དགེ་རྒན་20་ལྷག་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཤར་ཏུར་ཀི་སི་ཐན་མཐོ་སློབ་ཀྱི་ཡུ་གུར་དགེ་རྒན་20ལྷག་ཙམ་ཞིག་ཕྱི་ལོ་2017ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ད་ལྟའི་ཆར་ཡང་བཙོན་འཇུག་ཁྲིམས་ཆད་འཁུར་བཞིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སློབ་གྲྭ་དེའི་དཔོན་རིགས་ཤིག་བརྒྱུད་ནས་གནས་ཚུལ་བདེན་དཔང་བྱེད་ཐུབ་ཡོད་པ་རེད། ཁོང་ཚོ་འཛིན་བཟུང་བྱས་ནས་ལོ་8འཁོར་བའི་སྐབས་དེར། རྒྱ་ནག་གི་ནུབ་བྱང་མངའ་ཁུལ་གྱི་དབང་འཛིན་པ་ཚོས་ཡུ་གུར་གྱི་ཤེས་ཡོན་ཅན་དང་སློབ་གསོ་བ། ཚོང་པ་དང་རིག་གཞུང་མི་སྣ་མང་པོ་ཞིག་སློབ་གསོ་བསྐྱར་མ་སྤྲོད་སའི་ལྟེ་གནས་ཁང་དུ་བཙོན་འཇུག་བྱས་ཏེ། རྒྱ་ནག་གིས་བཤད་པའི་འཇིགས་སྐུལ་དྲག་སྤྱོད་དང་ཆོས་ལུགས་ཐལ་སྤྱོད་སྔོན་འགོག་ཆེད་ཡིན་ཚུལ་བཀོད་འདུག། དེ་བཞིན་འདས་པའི་གཟའ་འཁོར་སྔོན་མའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱིས་གནས་ཚུལ་སྤེལ་བ་ལྟར་ན། ཨ་ཁུ་སུ་གྲོང་ཁྱེར་གྱི་ཨ་ཁུ་སུ་ཤེས་ཡོན་སློབ་གསོའི་སློབ་གླིང་གི་སློབ་དཔོན་ཆེན་མོ་ལོ་ན་59ཡིན་པའི་ལོ་རྒྱུས་སྨྲ་བ་གྲགས་ཅན་ཁོ་ཇ་ནེ་ཡ་ཟི་ཡོ་ལེ་ཌེ་ཁིན་ལགས་ཀྱིས་ཞིབ་འཇུག་རྩོམ་ཡིག་ནང་ཡུ་གུར་བ་ཚོ་ཐུར་ཁེའི་འཛམ་གླིང་གི་ཆ་ཤས་ཤིག་ཡིན་པ་ལས་རྒྱ་ནག་གི་ཆ་ཤས་མིན་ཚུལ་གྱི་ལྟ་ཚུལ་བརྗོད་པའི་རྐྱེན་གྱིས། ཁོང་ཕྱི་ལོ་2017ལོར་འཛིན་བཟུང་གིས་ཕྱི་ལོ་2018ལོའི་མཇུག་ཏུ་ལོ་17གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་མུ་མཐུད་དུ་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ས་གནས་སུ་ལས་ཀ་བྱེད་མཁན་གྱི་ཉེན་རྟོག་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ན། ཕྱི་ལོ་2017ལོར་སློབ་གྲྭ་དེའི་སློབ་གསོའི་ལས་དོན་གཉེར་མཁན་མི་སྣ་གཞན་26འཛིན་བཟུང་བཀག་ཉར་བྱས་པའི་ཁྲོད་མང་ཆེ་བ་སྐྱེས་པ་ཡིན་པ་བརྗོད་འདུག། ཡང་ཨ་ཁུ་སུའི་གནས་སྟངས་ལ་རྒྱུས་མངའ་ཡོད་པའི་མི་ཞིག་གིས་བརྗོད་ན། མིང་ལ་ཨ་བུ་ཌུ་ས་ལམ་ཞེས་པའི་རྩོམ་རིག་དགེ་རྒན་ཞིག་ལ་ཆོས་ལུགས་དད་མོས་བྱས་པའི་རྐྱེན་གྱིས་འབྲེལ་ཡོད་ལས་ཁུངས་ཀྱིས་ཐེངས་མང་པོར་འདྲི་རྩད་བྱས་ཏེ། མཐའ་མཇུག་གནས་སྐབས་རིང་ལས་ཀ་མཚམས་འཇོག་བྱེད་དུ་བཅུག་ཡོད་པའི་གནས་ཚུལ་ཡང་ཐོན་འདུག། དེ་མིན་ཡང་མིང་ལ་ཌུ་ཡི་གན་ཨ་བུ་ཝེ་ལེ་ཞེས་པའི་ལས་བྱེད་ཅིག་ནས་གོང་ཞུས་སློབ་གླིང་དེའི་དགེ་རྒན་10%ཙམ་འཛིན་བཟུང་བྱས་ཡོད་པ་དང་། ཁོང་ཚོ་ཚང་མ་ད་ལྟ་བཙོན་ཁང་དུ་ཡོད་ཅེས་བརྗོད་ཡོད་པ་རེད། ཁྲོམ་གྱི་ཚན་རིག་སྲིད་ཇུས་བློ་འདོན་པའི་འོས་མི་བཏོན་པ་ཞིག་གིས་རྒྱ་ནག་ནི་ཚན་རྩལ་ཐད་ཀྱི་ཨ་རིའི་འགྲན་ཡ་ཆེ་ཤོས་དེ་ཡིན་པ་བརྗོད་འདུག། སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཕོ་བྲང་དཀར་པོའི་ཚན་རིག་དང་འཕྲུལ་རིག་སྲི་ཞུ་ལས་ཁུངས་ཀྱི་འགོ་ཁྲིད་ཀྱི་འོས་མི་མའེ་ཁོ་ཁ་ར་ཚེའོ་ནས་རྒྱ་ནག་ནི་ཨ་རིའི་ཚན་རིག་དང་འཕྲུལ་རིག་ཁྱབ་ཁོངས་ཀྱི་འགྲན་ཡ་གཙོ་བོ་དེ་ཡིན་ཞིང་། མ་འོངས་པར་སུ་ཡང་གནད་འགག་ཁྱབ་ཁོངས་ཁྲོད་སྣེ་ཁྲིད་ཆགས་རྒྱུ་གནད་འགག་ཆགས་རྒྱུའི་ཉེན་བརྡ་བཏང་འདུག། རོའི་ཊར་གསར་འགྱུར་ལས་ཁུངས་ཀྱིས་འོས་མི་མའེ་ཁལ་ཁ་ར་ཚེའོ་ནས་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་ཉན་ཞིབ་བརྒྱུད་གཏན་འཁེལ་ངོས་ལེན་སྔོན་གྱི་ཡིག་ཐོག་དཔང་ཡིག་ནང་། རྒྱ་ནག་ནི་ང་ཚོའི་ས་བབ་ཆབ་སྲིད་ཀྱི་འགྲན་ཡ་དང་ཚན་རྩལ་ཐད་ཀྱི་འགྲན་ཡ་ཆེ་ཤོས་དེ་ཆགས་ཡོད་ཅེས་བཀོད་འདུག། དེ་བཞིན་ཁ་ར་ཚེའོ་སི་ནས་མ་འོངས་པའི་གོ་ལ་ཧྲིལ་བོའི་སྒྲིག་གཞིའི་བཟོ་ལྟ་དེ་མིས་བཟོས་རིག་ནུས་དང་ཚད་རྡུལ། རྡུལ་ཕྲན་སོགས་གལ་ཆེ་དང་གསར་དུ་ཐོན་པའི་ལག་རྩལ་གཞན་དག་ལ་སྣེ་ཁྲིད་བྱེད་མཁན་གྱིས་གཏན་འབེབས་བྱེད་རྒྱུ་ཡིན་ཞིང་། རྒྱ་ནག་གིས་རྡུལ་ཕྲན་དང་ཚད་རྡུལ་སོགས་ཀྱི་ཐད་གྲུབ་འབྲས་ཐོབ་པ་ལས་འབྱུང་འགྱུར་གྱི་ལས་དོན་གྱི་དགོས་ངེས་རང་བཞིན་ཆགས་ཀྱི་ཡོད་པ་བརྗོད་འདུག། ཁྲོམ་སྲིད་གཞུང་གིས་སྐབས་དང་པོའི་དུས་སུ་ཁར་ཚི་ཨའོ་སི་ཚན་རྩལ་མཐོ་རིམ་དཔོན་རིགས་དང་ད་ལྟའི་འོས་མིར་བཏོན་པའི་ལས་ཁང་དེའི་འགན་འཛིན་གཞོན་པའི་འགན་འཁུར་མྱོང་ཡོད་པ་རེད། ཝ་ཤིང་ཊོན་དུ་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་ལམ་སང་གོང་ཞུས་གནས་ཚུལ་ཐད་ལན་འདེབས་བྱས་མེད་པ་རེད། སྲིད་འཛིན་ཁྲོམ་མཆོག་གིས་ཟླ་བ་སྔོན་མར་མིས་བཟོས་རིག་སྟོབས་བྱ་སྤྱོད་འཆར་གཞི་ཞིག་མཚན་རྟགས་བཀོད་དེ། ཉིན་གྲངས་180གི་དུས་བཀག་བཟོས་ནས། མི་རིགས་འཕེལ་རྒྱས་དང་དཔལ་འབྱོར་འགྲན་རྩོད། རྒྱལ་ཁབ་ཀྱི་བདེ་འཇགས་ལ་སྐུལ་འདེད་གཏོང་ཆེད། ཨ་རིས་འཛམ་གླིང་ཡོངས་ཀྱི་མིས་བཟོས་རིག་ནུས་དབང་ཤུགས་རྒྱུན་འཁྱོངས་དང་མཐོར་འདེགས་དགོས་པའི་སྲིད་ཇུས་གཏན་འབེབས་བྱས་འདུག། རེས་གཟའ་པ་སངས་ཉིན་ཁྲོམ་མཆོག་གིས་ཨ་རིའི་ཕྱི་རྒྱལ་མ་རྩ་འཇོག་མཁན་གྱི་ཚོགས་ཆུང་ལ་རྒྱ་ནག་གི་མ་རྩ་འཛུགས་འཇོག་ལ་འཐབ་ཇུས་ཁྱབ་ཁོངས་ལ་ཚད་བཀག་བྱེད་དགོས་པའི་བཀའ་རྒྱ་བཏང་བའི་དྲན་ཐོ་ཞིག་ལ་མཚན་རྟགས་བཀོད་ཡོད་ཅེས་ཕོ་བྲང་དཀར་པོའི་གཞུང་འབྲེལ་མི་སྣ་ཞིག་གིས་རོའི་ཊར་གསར་ཁང་ལ་བརྗོད་འདུག། དེ་བཞིན་གཞུང་འབྲེལ་མི་སྣ་དེས་ད་རུང་ཁྲོམ་གཞུང་གིས་ཨ་རིས་རྒྱ་ནག་ལ་མ་རྩ་འཇོག་པའི་ཚད་བཀག་གསར་བའམ་ཡང་ན་རྒྱ་སྐྱེད་གཏོང་རྒྱུའི་བསམ་བློ་གཏོང་གི་ཡོད་ཅེས་བརྗོད་འདུག། དེ་སྔའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཟླ་བ་སྔོན་མར་རྒྱ་ནག་དང་རྒྱལ་ཁབ་གཞན་དག་ལ་མིས་བཟོས་རིག་ནུས་འཕྲུལ་ཆས་དང་ལག་རྩལ་ཕྱིར་གཏོང་བྱེད་པར་སྔར་ལས་ཚོད་འཛིན་བྱེད་རྒྱུ་ཡིན་པ་དང་། བྷའི་ཌེན་གཞུང་གིས་ཕྱི་ཟླ་དང་པོའི་ནང་རྒྱ་ནག་ནས་ཡོང་བའི་རླངས་འཁོར་གྱི་མཉེན་ཆས་དང་སྒྲིག་ཆས་ལ་དྲག་གནོན་བྱེད་པའི་ཆ་ཤས་ཡིན་པའི་ཆ་ནས། ཨ་རིའི་ཁྲོམ་ར་ནས་རྒྱ་ནག་གི་རླངས་འཁོར་དང་སྣུམ་འཁོར་ཕལ་ཆེར་ཚང་མ་བཀག་སྡོམ་བྱེད་པའི་ཁྲིམས་ལུགས་མཇུག་བསྒྲིལ་ཡོད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་ནང་དུ། རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་ང་ཚོས་ལྷ་འབྲུམ་གླེང་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་ལྷ་འབྲུམ་གྱི་ཚེ་སྲོག་འཕྲོག་པའི་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཞེས་པའི་ཚན་པ་དང་པོ་དེ་རྡོ་རྗེ་མཚོ་གིས་རྒྱང་སྲིང་ཞུ་བར་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་གོང་ནས་ངོ་སྤྲོད་བྱས་པའི་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་ང་ཚོས་ལྷ་འབྲུམ་གླེང་བའི་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་ ལྷ་འབྲུམ་གྱིས་ཚེ་སྲོག་འཕྲོག་པའི་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཞེས་པའི་ཚན་པ་དང་པོ་དེ་རྩོམ་པ་པོ་ཁོང་གིས་ངོ་སྤྲོད་གནང་དོན། 古代中国与周边邻国之间除了不断战争，就是为求和平得不断修好。其中一个很有名的修好术是和亲，和亲与政治联姻绝不一样。 གནའ་བོའི་རྒྱ་ནག་དང་ཉེ་འཁོར་གྱི་རྒྱལ་ཁབ་ཕན་ཚུན་དམག་འཁྲུག་རྫོགས་རྒྱུ་མེད་པ་ཕུད། ཡང་ཞི་བདེ་མཉམ་གནས་ཀྱི་ཆེད་དུ་འབྲེལ་བ་ཡང་མུ་མཐུད་སླར་གསོ་བྱེད་བཞིན་ཡོད། དེའི་ནང་ནས་གྲགས་ཆེ་བའི་འབྲེལ་ལམ་སླར་གསོ་བྱེད་ཐབས་ཤིག་ནི་མཐུན་སྦྱོར་གཉེན་སྒྲིག་ཟེར་བ་དེ་ཆགས་ཡོད། ཡང་མཐུན་སྦྱོར་གཉེན་སྒྲིག་ཟེར་བ་དང་ཆབ་སྲིད་ཀྱི་གཉེན་སྒྲིག་ནི་གཅིག་པ་མིན་པ་དང་། ཆབ་སྲིད་ཀྱི་གཉེན་སྒྲིག་ནི་ཕྱོགས་གཉིས་ཀ་འདྲ་མཉམ་གྱི་གནས་སྟངས་ཐོག་གཉེན་སྒྲིག་གི་འབྲེལ་བ་བཙུགས་པར་མཚོན་ཞིང་། མཐུན་སྦྱོར་གཉེན་སྒྲིག་ཟེར་བར་ད་ཐེངས་ཁྱེད་ཀྱིས་མཐོ་བོ་བཟོས་ཏེ་མར་མནའ་མར་བཏང་བ་ཟེར་ནའང་འདྲ། ཡང་མཛེས་བཟོ་བྱས་ཏེ་ཡིད་སྨོན་གྱི་བརྩེ་དུང་ཞེས་རྒྱང་རིང་ལ་སྐྱོད་པ་ཡིན་ནའང་འདྲ། མཐར་ཐུག་ནས་བཤད་ན་མགོ་སྒུར་བ་དང་འདྲ་བོ་རེད་ལ། ཡང་ན་མར་བབས་ནས་མཐུན་ཐབས་བྱེད་པའི་གོ་དོན་ལྡན་ཡོད་ཞེས་བརྗོད་ནའང་ཆོག་དེ་ཡང་ལ་རྒྱ་མེད་པར་མགོ་བོ་སྒུར་ནས་མཐུན་ཐབས་བྱས་པ་ཞིག་ཡིན་པས། དེའི་རྐྱེན་རྩ་ཆེན་འགྲན་ཟླ་བྲལ་བར་བརྩིས་པའི་རང་ཁྱིམ་གྱི་སྲས་མོ་དང་། དེ་ཡང་རྒྱལ་པོའི་སྲས་མོ་ངོ་མ་མིན་པར། སྲས་མོ་རྫུན་མའི་ཚབ་བྱས་པ་གང་ཡིན་རུང་། རྒྱལ་པོའི་སྲས་མོའི་མིང་ཞིག་ཁྱེར་ཏེ་ཉམ་ཆུང་བུད་མེད་ཞིག་གི་གནས་བབ་ཐོག་ནས་ངར་ཤ་དོད་པའི་དམག་དཔུང་གི་ཚབ་བྱས་ཤིང་། ཡིད་གདུང་དྲག་པོའི་ངང་ནས་གཞན་ཡུལ་རྒྱལ་ཁབ་ཏུ་འགྲོ་རྒྱུའི་ཐག་རིང་ལམ་ལ་བསྐྱོད་ཡོད། ཡང་ལོ་རྒྱུས་ཀྱི་ལོ་ཟླ་རིང་བོའི་ཁྲོད་མཐུན་སྦྱོར་གཉེན་སྒྲིག་ཟེར་བའི་བྱེད་སྟངས་དེ་དེབ་ནང་རྒྱུན་ཆད་མེད་པར་བཀོད་ཡོད། དྲ་རྒྱའི་ཐོག་ནས་རྒྱ་ནག་གི་མཐུན་སྦྱོར་གཉེན་སྒྲིག་བྱེད་མཁན་བུད་མེད་ཀྱི་རེའུ་མིག་ཟེར་བ་ཞིག་འཚོལ་རྙེད་ཐུབ་པ་དེའི་ནང་། མཐུན་སྦྱོར་གཉེན་སྒྲིག་ཟེར་བ་དེ་ཐོག་མར་འགོ་འཛུགས་མཁན་ཧན་རྒྱལ་རབས་གཅིག་པུར་མཚོན་ན་བུད་མེད་14་བྱུང་ཡོད་ཅིང་། ཡང་ཐང་རྒྱལ་རབས་ཀྱིས་མཐའ་མཚམས་གྲངས་ཉུང་མི་རིགས་ཟེར་བར་མཐུན་སྦྱོར་གཉེན་སྒྲིག་ཟེར་བ་བྱེད་མཁན་གྱི་སྲས་མོ་ངོ་མ་དང་རྫུན་མ་ཁྱོན་བསྡོམས་20་བྱུང་ཡོད་པས། དེའི་ནང་ནས་བུད་མེད་གཉིས་རྒྱང་ཐག་རིང་ཤོས་ཀྱི་མཐོ་སྒང་བོད་ལ་བསྐྱོད་པ་དང་། ཁོང་གཉིས་ནི་ཕྱི་ལོ་641་ལོར་མཐུན་སྦྱོར་གཉེན་སྒྲིག་ཟེར་བ་བྱེད་མཁན་ཝུན་ཧྲིན་ཀོང་ཇོ་དང་། ཡང་ཕྱི་ལོ་709་ལོར་མཐུན་སྦྱོར་གཉེན་སྒྲིག་ཟེར་བ་བྱེད་མཁན་ཀྱིམ་ཤིང་ཀོང་ཇོ་རེད་ལ། བཤད་ཚུལ་ལ་ཁོང་གཉིས་ད་དུང་སྤུན་མཆེད་རེད་འདུག་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་དོན། 王力雄在听障西藏的命运书中写，很多中国人都是通过文成公主的神话认识中国与西藏的历史关系。似乎中国把公主嫁到哪，哪就从此属于中国了。 ཝང་ལི་ཞུང་གིས་བྱ་དོར་བོད་ཀྱི་ལས་དབང་ཞེས་པའི་དེབ་དེའི་ནང་འདི་ལྟར་བྲིས་ཡོད་པ་སྟེ། རྒྱ་ནག་གི་མི་ཧ་ཅང་མང་པོས་ཝུན་ཤིང་ཀོང་ཇོའི་ལྷ་སྒྲུང་འདིའི་ཐོག་ནས་རྒྱ་ནག་དང་བོད་ཀྱི་ལོ་རྒྱུས་ཀྱི་འབྲེལ་བར་རྒྱུས་མངའ་ཤེས་རྟོགས་བྱུང་ཡོད་ཅིང་། ཧ་ལམ་རྒྱ་ནག་གིས་སྲས་མོ་གང་ཞིག་ཏུ་མནའ་མར་བཏང་བ་དེས་དུས་དེ་ནས་བཟུང་རྒྱ་ནག་གི་ཁོངས་གཏོགས་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། འདི་ནི་དགོད་བྲོ་བའི་གཏན་ཚིགས་འདོད་ཚུལ་ཞིག་རེད། དོན་དངོས་ཐོག་སྐབས་དེ་དུས་ཀྱི་བོད་ནི་སྟོབས་འབྱོར་ཧ་ཅང་ཆེན་པོ་ལྡན་པ་ཞིག་ཡིན་ཞིང་། སྟོབས་ཤུགས་ཀྱི་ཁྱབ་ཁོངས་ནི་ནུབ་རྒྱུད་ཀྱི་ཕ་མེར་ས་མཐོ་བརྒལ་ནས་ཨ་རབ་དང་ཐུར་ཁེ་གི་ཚོད་འཛིན་ཁུལ་བར་དུ་ཤུགས་རྐྱེན་ཐེབས་པ་བྱུང་ཡོད་ལ། ཡང་བྱང་རྒྱུད་དུ་ད་ལྟའི་རྒྱ་ནག་གི་སྟངས་འཛིན་འོག་ཡོད་པའི་ཞིན་ཅང་ངམ་ཤར་ཏུར་ཀི་སི་ཐན་དང་། ཀན་སུའུ་གི་ཧི་ཤིའི་སྐམ་སྐྱེད་སྲང་ལམ་བར་དང་། ཤར་རྒྱུད་དུ་རྒྱ་ནག་གི་སི་ཁྲོན་དང་ཡུན་ནན་གྱི་ས་ཆ་རྒྱ་ཆེན་པོ་ཞིག་བཟུང་མྱོང་ཡོད། སྐབས་དེ་དུས་བོད་མི་རིགས་ཀྱིས་དབང་དུ་སྡུད་མཁན་གྱི་རྣམ་པའི་ཐོག་ནས་དབུས་ཨེ་ཤེ་ཡ་ཡོངས་སུ་གང་སར་སྒར་བཏབ་ནས་གྲོང་སྡེ་བཙུགས་ཡོད། ཐང་རྒྱལ་རབས་འགོ་འཛུགས་མཁན་ལི་ཧྲི་ཁྱིམ་རྒྱུད་རང་ལ་མཚོན་ན། གྲུ་གུའི་ཁྲག་རྒྱུད་དང་རིག་གཞུང་གི་རྒྱབ་ལྗོངས་ལྡན་ཡོད་ཅིང་། གཉེན་སྒྲིག་ཉེ་ཚན་ཞེས་པ་དེ་མཐའ་མཚམས་སྲ་བརྟན་ཡོང་བའི་ཆབ་སྲིད་ཀྱི་བྱ་སྤྱོད་ཅིག་ལ་བརྩིས་ཏེ། སྲས་མོ་ཞིག་མནའ་མར་བཏང་བ་དེ་དམག་དཔུང་ཕོན་ཆེ་སྐོང་འཐེན་བྱས་པ་ལས་ཁེ་ཕན་ཆེ་བ་ཆགས་ཡོད། རྒྱལ་རྒྱུད་ཀྱི་བུ་མོ་ནི་མང་ཤོས་ཡིན་པས། རྒྱལ་པོ་རང་ཉིད་ཀྱི་སྲས་མོ་མནའ་མར་བཏང་འདོད་མེད། ཝུན་ཤིང་ཀོང་ཇོ་ནི་རྒྱལ་རྒྱུད་ཀྱི་སྲས་མོ་ཞིག་རེད་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་དོན། 和亲的公主无论真假都很可怜，远嫁莫一国度，莫一男子，若感染疫病，痛苦早死，没有比这更悲惨的了。荒唐的是，出于不可一世的傲慢和强烈的虚荣心，帝国的戏精们把卖身香河的悲剧改编成了浪漫煽情的大一统喜剧。 ངོ་མ་དང་རྫུན་མ་ཡིན་མིན་ལ་མ་ལྟོས་པར། མཐུན་སྦྱོར་གཉེན་སྒྲིག་ཟེར་བར་བཏང་བའི་སྲས་མོ་ཚང་མ་སྙིང་རྗེ་དགོས་པ་ཞིག་རེད། ཐག་རིང་དུ་ཆ་རྒྱུས་གང་ཡང་མེད་པའི་གཞན་གྱི་རྒྱལ་ཁབ་དང་ཆ་རྒྱུས་མེད་པའི་སྐྱེས་པའི་མནའ་མར་སྐྱོད་པ་དང་། ཡང་གལ་ཏེ་འགོས་ནད་ཕོག་ན་སྡུག་བསྔལ་ཆེན་པོའི་ཐོག་ནས་འཆི་རྒྱུ་ཡིན་པས། དེ་ལས་ཡ་ང་བ་ཞིག་ཡོད་ཀྱི་མ་རེད། ཁུངས་ལུང་རྩ་བ་ནས་མེད་པ་ཞིག་ནི། ཧམ་སེམས་ཆེ་བའི་ང་རྒྱལ་ཁེངས་དྲེགས་དང་འདོད་རྔམ་གྱི་བསམ་པ་དྲག་པོའི་ཐོག་ནས། བཙན་རྒྱལ་གྱི་འཁྲབ་སྟོན་པ་ལྟ་བུ་འདི་ཚོས་རང་ལུས་བཙོང་བ་ཟེར་བའི་མགོ་སྒུར་བའི་ཡིད་སྐྱོའི་ཟློས་གར་དེ། འཆར་ཡན་གྱི་སེམས་འགུལ་ཐེབས་པའི་ལྟ་ཕྱོགས་གཅིག་རང་གི་སྤྲོ་གར་ཞིག་ཏུ་བཟོ་བཅོས་བྱས་ཡོད། རེད། གུས་མོས་ཞུས་པ་དེ་ཏག་ཏག་དེང་སང་གསར་དུ་བཟོས་པའི་རོལ་མོའི་འཁྲབ་གཞུང་ཝུན་ཤིན་ཀུང་ཀྲུ་ཟེར་བ་དེ་རེད། དེ་ཡང་ཕོ་བྲང་པོ་ཏ་ལ་ནས་རྒྱང་ཐག་རིང་བའི་ཁ་སྤྲོད་ཀྱི་རི་གཤམ་དུ་མཚན་མོ་འཁྲབ་སྟོན་བྱས་ཤིང་། རླབས་ཆེན་གྱི་རྒྱལ་པོ་སྲོང་བཙན་སྒམ་པོ་ནི་ཉིན་མཚན་མེད་པར་ཐང་རྒྱལ་རབས་དྲན་ནས་ཡོད་པའི་གླེན་པ་ལྟ་བུ་བཟོས་ཡོད་པ་དང་། ཁོང་གིས་སྔ་ས་ནས་བཞེས་པའི་བཙུན་མོ་བཞི་ལ་བསྐྲུན་པའི་ཕོ་བྲང་འདི་དག་ཡང་བྱེད་མི་ཐུབ་པ་གང་ཡང་མེད་པ་བཟོས་པའི་ཁྲང་ཨན་གྱི་གཞོན་ནུ་མ་དེར་ཆེད་མངགས་བསྐྲུན་པའི་ཁང་བ་གསར་བ་ཞེས་བརྗོད་ཀྱི་ཡོད། དེར་བརྟེན་རྩ་ཆེན་པོར་བརྩིས་པའི་ཝུན་ཤིན་ཀུང་ཀྲུ་ཁོང་གིས་མིང་ཙམ་གྱི་ཕ་རྒྱལ་པོ་དེ་དང་ཁ་མི་བྲལ་ཀ་མེད་བྱུང་སྟེ། ཐག་རིང་བོད་ཀྱི་ཡུལ་དུ་བསྐྱོད་པ་དང་། ལམ་བར་དུ་ཡིད་སྐྱོ་ལ་བརྗིད་ཉམས་ལྡན་པ་ཞིག་བྱུང་ཡོད་ལ། མི་ཡུལ་ཚང་མ་ཕ་ཡུལ་ཡིན་ཟེར་བའི་གཅིག་གྱུར་གྱི་རྨི་ལམ་དེའི་ནང་བསྐྱར་ཡོད། ཐེངས་འདིར་འཁྲབ་པའི་སྒོར་གཞས་ཀྱི་རོལ་དབྱངས་ཀྱི་འགྱུར་ཁུག་ལྡན་པའི་གླུ་དབྱངས་དང་སྦྲགས་ནས། མུ་མཐའ་མེད་པའི་གློག་འོད་ཀྱིས་ཁེངས་པའི་འཁྲབ་སྟོན་གྱི་ནང་སེམས་འགུལ་ཐེབས་པའི་རྒྱལ་པོ་སྲོང་བཙན་སྒམ་པོས་ཕོ་བྲང་པོ་ཏ་ལ་ནས་རྒྱུག་ཕྱིན་ཏེ། སྙིང་སྡུག་བསུ་བར་སྐྱོད་ཀྱི་ཡོད་པས། ཧ་ལམ་ཁོང་དགོས་མེད་ཀྱི་བརྩེ་དུང་ནང་ལྷུང་བ་ལྟ་བུ་འདུག་ལ། ཡང་དུས་དེ་ནས་བཟུང་མུ་མཐུད་པ་དང་། ཐ་ན་མ་འོངས་པ་དང་ནམ་ཡང་གཅིག་གྱུར་གྱི་རྒྱལ་སྲིད་དེའི་མངའ་འོག་ཏུ་ཚུད་པ་ལྟ་བུ་འདུག། གསན་མཁན་རྣམ་པ། ཐེངས་འདིའི་རྩོམ་པ་པོ་འོད་ཟེར་ལགས་ཀྱི་རྩོམ་ཡིག་རྒྱང་སྲིང་ཞུས་ཟིན་པ་ཡིན། རྩོམ་ཡིག་འདིའི་ནང་དོན་ནི་རྩོམ་པ་པོ་ཁོང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་ཀྱི་མེད། རྩོམ་ཡིག་འདི་བོད་སྐད་དུ་བསྒྱུར་མཁན་སྒྲོལ་དཀར་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་དང་གསན་ཞུ་བྱེད་མཁན་ལྕགས་མོ་མཚོ་ཡིན། རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་དུས་ཚོད་10་པ་ནས་10་ར་ཕྱེད་ཀའི་བར། ཡང་དགོང་མོའི་དུས་ཚོད་8་ར་ཕྱེད་ཀ་ནས་9་པའི་བར་བཅས་རྒྱང་སྲིང་བྱེད་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས།